This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་། དེ་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོ་ཡི་བོད་ཟླ་8་པའི་ཚེས་15་དང་། ཕྱི་ལོ་2024་ལོ་ཡི་ཕྱི་ཟླ་10་པའི་ཚེས་17་གཟའ་ཕུར་བུ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་ལས་རིམ་ཁག་གི་དང་པོར་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་སྐུ་ཞབས་ཨོ་མར་ཨབ་དུལ་ཧ་ལགས་ཀྱིས་དབུ་ཁྲིད་པའི་གི་ཆབ་སྲིད་ཚོགས་པ་ལ་རྒྱ་གར་གྱི་ཇམ་མུ་དང་ཀ་ཤི་མིར་མངའ་ཁུལ་གྱི་ནང་འོས་བསྡུ་ཡི་རྒྱལ་ཁ་ཐོབ་ཡོད་པ་དང་། ཁོང་ཉིད་ཡང་མངའ་སྡེ་དེ་ཡི་སྤྱི་ཁྱབ་བློན་ཆེན་དུ་འོས་འདེམས་བྱུང་ཡོད་པ་ལ་འཚམས་འཕྲིན་བསྩལ་གནང་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་དེ་རིང་གི་དམིགས་བསལ་གསར་འགྱུར་ཞིག་དང་མཐའ་མཇུག་ཏུ་ཕ་ཡུལ་ཞེས་པའི་ལེ་ཚན་ཞིག་དང་བཅས་ལས་རིམ་ཁག་རིམ་པ་བྱས་ནས་ཉན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་དེ་རིང་གི་གསར་འགྱུར་ཉན་རོགས་ཞུ། བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་སྐུ་ཞབས་ཨོ་མར་ཨབ་དུལ་ཧ་ལགས་ཀྱིས་དབུ་ཁྲིད་པའི་གི་ཆབ་སྲིད་ཚོགས་པ་ལ་རྒྱ་གར་གྱི་ཇམ་མུ་དང་ཀ་ཤི་མིར་མངའ་ཁུལ་གྱི་ནང་ལ་འོས་བསྡུ་ཡི་རྒྱལ་ཁ་ཐོབ་ཡོད་པ་དང་། ཁོང་ཇམ་མུ་ཀ་ཤི་མིར་ཡི་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་དུ་འོས་འདེམས་བྱུང་ཡོད་པ་ལ་འཚམས་འཕྲིན་བསྩལ་གནང་ཡོད་པ་རེད། ཕྱི་ཚེས་16་གི་ཉིན་༸གོང་ས་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་ཞབས་ཨོ་མར་ཨབ་དུལ་ཧ་རྒྱ་གར་གྱི་ཇམ་མུ་དང་ཀ་ཤི་མིར་མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་དུ་འོས་འདེམས་བྱས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གནང་ཡོད་པ་རེད། དེ་ཡང་༸གོང་ས་མཆོག་གི་འཚམས་འཕྲིན་གྱི་ནང་ང་རང་གིས་ཁྱེད་ཚོ་ཡི་མི་རབས་གསུམ་དང་ངོ་ཤེས་ཆགས་པ་དེ་ནི་སྤོབས་པ་ཆེན་པོ་ཞིག་ཡིན་ལ། ཁྱེད་ཀྱི་སྤོ་ལགས་སྐུ་ཞབས་ཤིང་གི་ཨབ་དུལ་ཧ་ནས་ཁྱེད་རང་གི་བར་མི་རབས་གསུམ་དང་འབྲེལ་འདྲིས་བཟང་པོ་བྱུང་ཡོད་པ་ལ་ང་རང་གིས་ང་ཚོ་ཡི་བར་གྱི་མཛའ་བརྩེ་དེ་རྩ་ཆེན་པོ་ཞིག་ཏུ་བརྩི་གི་ཡོད་ཅེས་སོགས་༸གོང་ས་མཆོག་ནས་གསུངས་ཡོད་པ་རེད། ཡང་༸གོང་ས་མཆོག་གི་འཚམས་འཕྲིན་གྱི་ནང་ད་དུང་ངོས་རང་གིས་ཁྱེད་ཀྱི་མ་འོངས་ལས་དོན་གྱི་ཐད་ལ་དཀའ་ངལ་ཅི་འདྲ་ཞིག་འཕྲད་པ་ཡིན་ན་ཡང་དེ་ལ་གདོང་ལེན་བྱས་ནས་བྱ་བ་ལེགས་འགྲུབ་ཡོང་བ་མ་ཟད། གོ་སྐབས་བཟང་པོ་དམ་འཛིན་བྱས་ནས་ཁུལ་དེ་ཡི་མི་མང་ཚོ་ཡི་རེ་འདུན་ལམ་ལྷོང་ཡོང་བའི་གི་སྨོན་ལམ་ཞུ་གི་ཡོད་ཅེས་སོགས་༸གོང་ས་མཆོག་གི་གསུང་འཕྲིན་གྱི་ནང་བཀོད་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཚེས་15་གི་ཉིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་འབྲེལ་བློན་ཆེན་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། དེ་བཞིན་སྲིད་སྐྱོང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་ལྷན་ཁང་གི་དཔོན་རིགས་དང་། ཡུལ་དེ་ཡི་གྲོས་ཚོགས་གོང་མ་ཡི་འཐུས་མི་སོགས་དང་མཇལ་འཕྲད་གནང་ཡོད་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ནང་2000་ལོ་ཡི་གླེང་སྟེགས་ཞེས་པའི་གི་ཞི་བདེ་ཡི་གླེང་སྟེགས་སུ་ཚོགས་ཞུགས་གནང་ཡོད་པ་དང་བསྟུན་ནས། འདི་ཚེས་11་གི་ཉིན་སྲིད་སྐྱོང་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པ་ཡི་སྤྱི་ཁྱབ་འགན་འཛིན་ལྕམ་མིར་ཐེ་ཁ་ཝ་མཆོག་དང་། དེ་བཞིན་ཨེ་ཤེ་ཡ་ཡི་སྡེ་ཚན་གྱི་འགན་འཛིན་མཆོག་དང་མཇལ་འཕྲད་གནང་ཡོད་འདུག། འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་འབྲེལ་ཡོད་འགན་འཛིན་དང་མཇལ་འཕྲད་གནང་བའི་གི་སྐབས་སུ། ཁོང་གིས་བོད་ཀྱི་གནད་དོན་གྱི་ཐད་ལ་ཐུགས་འཚབ་ཡོད་པ་དང་ཆབས་ཅིག་རྒྱལ་སྤྱི་ཡི་སྡིངས་ཆའི་གི་སྟེང་དུ་དུས་སྐབས་ནམ་ཡིན་ན་ཡང་གླེང་སློང་གནང་བའི་གི་བརྒྱུད་རིམ་དང་། དེ་བཞིན་ལོ་རྗེས་མར་ཕྱི་ལུགས་ལྟར་༸གོང་ས་མཆོག་དགུང་གྲངས་90་ལ་ཕེབས་པའི་གི་དུས་སྟོན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལ་སྲུང་བརྩི་ཞུ་ཕྱོགས་སོགས་ཀྱི་ཐད་ལ་བཀའ་མོལ་གནང་ཡོད་འདུག། གཞན་ཡང་སྲིད་སྐྱོང་མཆོག་གིས་ཉིན་མོ་དེར་མུ་མཐུད་ནས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མ་ཡི་ཚོགས་གཞོན་ཨག་བར་ཧྥ་ཛེ་མཆོག་དང་། གྲོས་ཚོགས་འོག་མ་ཡི་འཐུས་མི་ཨག་མུ་རུ་རྣམ་གཉིས་དང་ཡང་མཇལ་འཕྲད་གནང་ནས། ཁོང་རྣམས་ནས་བོད་དོན་གྱི་ཐད་ལ་ཐུགས་སྣང་ཆེན་པོ་ཡོད་ལུགས་སོགས་གསུངས་ཡོད་འདུག། གྲོས་ཚོགས་འཐུས་མི་སྐུ་ཞབས་ཨག་མུ་རུ་མཆོག་ནི་ཨེ་ཤེ་ཡ་ཡི་མི་རིགས་འདྲེས་མ་ཞིག་ཡིན་པ་དང་། ཁོང་ནི་བོད་དོན་གྱི་ཐོག་ལ་ཐུགས་སྣང་དང་རྒྱབ་སྐྱོར་ཆེན་པོ་གནང་མཁན་ཞིག་ཀྱང་ཡིན་པ་ལྟར། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐད་ལ་གདུང་སེམས་མཉམ་སྐྱེད་ཡོད་ལུགས་གསུངས་ཡོད་འདུག། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། མཚམས་དེར་གུ་རུ་ཆོས་སྐྱིད་ཀྱིས་ཕྱོགས་སྒྲིག་བྱས་པའི་གི་དམིགས་བསལ་གསར་འགྱུར་ཞིག་ལ་ཉན་རོགས་ཞུ། རྒྱ་ནག་གིས་ལ་དྭགས་ཀྱི་སྤང་ཁུག་མཚོ་གི་ཉེ་འཁྲིས་སུ་ཁང་པ་དང་གྲོང་ཚོ་གསར་པ་འཛུགས་སྐྲུན་བྱེད་ཀྱི་ཡོད་ལུགས་ཁ་ཉིན་གསུམ་ཀར་ནས་ཤེས་རྟོགས་བྱུང་བའི་གནས་ཚུལ་ཞིག་ཟླ་འདིའི་ཕྱི་ཚེས་14ཉིན་རྒྱ་གར་གྱི་NDTVགསར་ལས་ཁང་ནས་གནས་ཚུལ་སྤེལ་འདུག་དེའི་ཐད་རྒྱ་གར་འཚེ་བ་མེད་པའི་ཐབས་ལམ་གྱི་གདམ་ག་ཐེབས་རྩ་ཁང་གི་ཉམས་ཞིབ་པ་རིག་འཛིན་རྣམ་རྒྱལ་ལགས་ལ་བཅར་འདྲི་ཞུས་དུས་ཁོང་གིས། ད་ལྟ་རྒྱ་ནག་གཞུང་གིས་བཙན་འཛུལ་བྱས་པའི་བོད་ཀྱི་ས་ཐོག་ཏུ་ཡིན་པའི་ས་ཁུལ་དེ་གི་ས་མཚམས་སུའང་ལ་དྭགས་ཀྱི་སྤང་ཁུག་མཚོ་གི་ཉེ་འཁྲིས་སུ་རྒྱ་ནག་གིས་ཁང་པ་དང་གྲོང་ཚོ་གསར་པ་གི་འཛུགས་སྐྲུན་བྱེད་ཀྱི་ཡོད་པ་དེ་ནི་རྒྱ་ནག་གཞུང་གིས་ཧམ་པ་དང་དྲག་ཤུགས་ཀྱི་སྲིད་ཇུས་ཁོ་ན་ཐོག་ནས་རྒྱ་ནག་རྒྱ་སྐྱེད་བྱེད་བཞིན་པའི་ལས་དོན་སྤེལ་བཞིན་པའི་ནང་ནས་ཆ་ཤས་ཤིག་རེད་ཅེས་འདི་ལྟར་གསུངས་སོང་། རྒྱ་ནག་གིས་ད་ཁོ་རང་གིས་ད་ཕི་ཇུ་བརྗོད་རེད། ཞི་ཅིན་ཕིང་སྐབས་སུ་ཚང་པ་ལ་ཀྲུང་གོ་མིང་ཟེར་ནས་China Dream ཟེར་བ། China Dream ཟེར་དེ་ད་ཅིག་དཔལ་འབྱོར་དང་དེ་འདྲ་གཅིག་པུ་མ་ཡིན་པ། རྒྱ་གུང་ཁྲན་གྱིས་ད་ཅིག་ས་མཚམས་ཡིན་ན་ཡང་ཅིག་ད་ཁོ་expansionism ལབ་ཡོད་རེད། ད་འདི་ཨིན་ཇི་སྐད་ཀྱི་ཚང་མ་རྒྱ་ཆེན་པོ་བཏང་ཡས་ཀྱི་འདི་ཅིག་གཙང་མ་གཙང་རྐྱང་རེད། ཁོང་ཚོ་གི་China Dream ཞེས་དུས་ཙ་ནས་འདི་དོན་དག་མང་པོ་བྲིས་ཀྱི་རེད། ཡིན་ན་ཡང་དོན་དག་ངོ་མ་འདི་expansionism ཞིག་འདུག་ད་རྒྱ་ནག་གི་ད་ཁོང་ཚོ་གི་ས་མཚམས་འདི་བས་ཁོང་ཚོ་བྱས་འདི་ད་འདི་སྐད་ཆ་གཙང་མ་རེད། ཡང་ཁོང་གིས་རྒྱ་ནག་གི་ལས་གཞི་དེའི་ཐད། རྒྱ་ནག་གི་ནང་ཁུལ་གྱི་བཟོ་གྲྭ་དང་ཁེ་གཉེར་ཁང་ཁག་གིས་གཙོ་བོ་རོགས་དངུལ་སོགས་ཀྱི་རྒྱབ་སྐྱོར་འོག་རྒྱག་བཞིན་ཡོད་པས། ལས་གཞི་དེ་དག་གི་ནང་རྒྱ་ནག་གི་ཁེ་གཉེར་ཁང་ཁག་སུ་ཚུད་ཡོད་མེད་རྒྱ་གར་གཞུང་གིས་རྩད་གཅོད་ཐོག་ནས་རྒྱ་ནག་གི་ཁེ་གཉེར་ཁང་དེ་དག་ལ་ཉེས་ཆད་བཀག་སྡོམ་བྱེད་རྒྱུ་གི་ཐབས་ཇུས་འཐེན་རྒྱུ་གལ་ཆེ་གི་སྐོར་དགོངས་ཚུལ་གསུངས་ན། ཉེ་ཆར་རང་གི་པར་འདི་ལྟ་དུས་ཙམ་པ་ལ་འདི་ཕལ་ཆེར་ད་མངའ་རིས་ཁུལ་ལ་སླེབས་ཀྱི་རེད། བོད་པ་གི་ད་མངའ་རིས་ཁུལ། མངའ་རིས་ཁུལ་གྱི་རྫོང་འདི་ཕལ་ཆེར་རུ་ཐོག་སྡེ་བ་ཞིག་སླེབས་ཡོད་ཀྱི་རེད། རུ་ཐོག་སྡེ་བ་དེ་ལ་འདི་སྔོན་ལ་ངས་ཉམས་ཞིབ་བྱེད་དུས་ཙམ་པ་ལ་ཨེ་འདྲའི་གྲོང་སྡེ་གཉིས་འདྲ་བོ་ཅིག་མཐོང་སོང་ལོ། ཡིན་ན་ཡང་འདི་གྲོང་སྡེ་འདི་རྦད་དེ་ཚང་མ་ལོགས་ཀ་རེད་ཤག་གྲོང་སྡེ་རྒྱ་ཐང་སྐོར་རྦད་དམག་མི་གི་ཆེད་དུ་རྒྱག་གི་ཡོད་པ་འདྲ་བོ་ཅིག་རེད་འདུག་བ། ཡིན་ན་ཡང་གཙོ་བོ་དེ་ང་ཚོ་གི་དེ་འདྲ་ལྟ་དུས་ཙམ་པ་ལ་ང་ཚོ་གི་ག་རེ་ལྟ་དགོས་འདུག་ཟེར་ན། ཁོ་ཚོ་གི་གྲོང་སྡེ་རྒྱག་ཡ་དེ་ལ་ཁོ་ཚོ་གི་རྒྱ་ནག་སྐམ་ས་ཆེན་པོ་གི་ཞིང་ཆེན་མང་པོ་ཅིག་གི་དམག་མི་དེ་འདྲ་དང་བཟོ་གྲྭ་དེ་འདྲ་གིས་རོགས་པ་བྱེད་ཀྱི་འདུག་བ། དེ་ཚོ་གི་རོགས་པ་བྱེད་ཀྱི་ཡོད་ན་ད་ཁོ་ཚོ་གི་ད་དེ་འདྲ་རྒྱག་དུས་ཙམ་པ་ལ་སུ་གི་རོགས་པ་བྱེད་ཀྱི་འདུག་འོ་དེ་ཚོ་ལ་རྩད་གཅོད་བྱས་བྱས་སོ་སོའི་རྒྱལ་ཁབ་ཀྱི་ད་དེ་འདྲའི་འདྲ་བོ་གི་བཟོ་གྲྭ་གི་སོ་སོའི་རྒྱལ་ཁབ་ལ་གལ་སྲིད་ཅ་ལག་དེ་འདྲ་ཨེག་སི་པོར་ཊི་དེ་འདྲ་བྱེད་ཀྱི་ཡོད་ན་ད་འོ་དེ་ལ་བཀག་སྡོམ་བྱས་བྱས་རོགས་སེང་ཤན་ཀྱང་ད་དེ་འདྲ་ཅིག་བྱེད་ཐུབ་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་རོགས། ཡང་གོང་ཞུས་གསར་ཁང་དེ་གི་གནས་ཚུལ་བསྟན་པའི་ནང་ཉེ་བའི་ཆར་ཡུལ་གཉིས་ཀྱི་རྒྱལ་སྤྱིའི་ས་ཐིག་ཏུ་བཀོད་པའི་ལ་དྭགས་ཀྱི་སྤང་ཁུག་མཚོ་གི་བྱང་ཕྱོགས་སུ། རྒྱ་ནག་གི་ཕྱོགས་ནས་ཁང་པ་ཐོག་བརྩེགས་ཅན་རིགས་དང་གྲོང་ཚོ་གསར་པ་རྒྱག་བཞིན་པའི་གི་པར་རིས་མཐོང་རྒྱུ་ཡོད་འདུག་པ་དེ་དག་ནི་མི་མང་དཀྱུས་མ་གི་གྲོང་ཚོ་གསར་པ་བརྒྱབ་པ་ཙམ་མ་ཡིན་པར་དེའི་དམག་དོན་གྱི་འཛུགས་སྐྲུན་ཆེད་དུ་བེད་སྤྱོད་བྱེད་རྒྱུ་གི་འཆར་གཞི་ཡིན་པ་གསལ་པོ་རེད་ཅེས་དབྱེ་ཞིབ་པ་ཁག་ཅིག་གིས་དགོངས་ཚུལ་གསུངས་ཡོད་པ་རེད། དེས་ན་ས་གཞི་བརྟག་དཔྱད་རིག་པ་གི་ཐོག་མཁས་པ་སྐུ་ཞབས་དཱ་མེན་སའི་མོན་གྱིས་པར་རིས་བརྒྱུད་ནས་རྟོག་ཞིབ་བྱས་པའི་སྐབས་ས་ཁུལ་དེར་ཁང་པ་ཐོག་བརྩེགས་གཉིས་ཅན་དེ་འདྲ་མཐོང་རྒྱུ་འདུག་པ་དང་། དེ་མ་ཟད་གྲོང་ཚོ་དེའི་ནང་ཕྱོགས་གང་ས་ནས་གློག་དང་འཐུང་ཆུ་ཆ་རྐྱེན་འགྲིག་པ་དང་། ས་རྡོ་དབོར་འདྲེན་བྱེད་ཀྱི་འཕྲུལ་ལས་རིགས་ཀྱང་མཐོང་རྒྱུ་ཡོད་པ་སོགས་གང་ལྟར་གྲོང་ཚོ་དེའི་ནང་གནམ་གཤིས་གྲང་ངར་ལ་གདོང་ལེན་དང་འཇོག་ཐུབ་ཀྱི་ཆ་རྐྱེན་ཆ་ཚང་བསྐྲུན་བཞིན་ཡོད་ལུགས་གསུངས་འདུག་ཡང་རྒྱ་གར་གྱི་དམག་དོན་ཚན་པ་གི་འབྲེལ་ཡོད་ཚོ་གིས་དགོངས་ཚུལ་གསུངས་པའི་ནང་གོང་ཞུས་ས་ཁུལ་དེ་གི་སྟེང་མི་མང་དཀྱུས་མ་གི་སྡོད་ཁང་ཙམ་མ་ཡིན་པར་དེའི་སྟེང་དམག་མི་དཔུང་འཇུག་དང་གོ་མཚོན་དཔུང་འཇུག་བྱེད་ཀྱི་ཆ་རྐྱེན་ཡོད་པ་མངོན་གྱི་འདུག་ཅེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་དམག་དཔོན་ཟུར་པ་ཇེ་ནེ་རལ་སི་ཏྲ་ཤི་རྡོ་གིས་ད་ལྟ་རྒྱ་ནག་ཕྱོགས་ནས་འཛུགས་སྐྲུན་བྱེད་བཞིན་པ་དེ་ནི་སྤང་ཁུག་མཚོ་དང་ཧ་ཅང་ཐག་ཉེ་པོ་ཞིག་ཡིན་པ་དང་། འདི་ལྟ་བུ་གི་འཛུགས་སྐྲུན་ལས་གཞི་དེ་ནི་ཧ་ཅང་གཞི་རྒྱ་ཆེན་པོ་ཞིག་ཡིན་སྟབས་དེ་ལ་གཞིགས་པའི་ང་ཚོ་གྲ་སྒྲིག་ཨམ་སང་དང་དོ་སྣང་ཆེ་ཙམ་བྱེད་དགོས་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་འདུག་ཉམས་ཞིབ་པ་རིག་འཛིན་རྣམ་རྒྱལ་ལགས་ཀྱིས་མུ་མཐུད་དུ། རྒྱ་ནག་གི་ཧམ་པ་དང་དྲག་ཤུགས་རྒྱ་སྐྱེད་ཀྱི་སྲིད་ཇུས་སྤེལ་བཞིན་པ་དེ་ལ་བལྟས་ན་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་དཀའ་རྙོག་དེ་ནི་སྡུག་ཏུ་འགྲོ་བཞིན་པ་ཚོད་དཔག་བྱེད་ཐུབ་ཀྱི་འདུག་ལ། དེར་བརྟེན་ཇི་སྲིད་རྒྱ་དཀར་ནག་གི་གནད་དོན་ཛ་དྲག་ཏུ་སོང་ན་དེ་མཚུངས་སུ་བོད་ཀྱི་གནད་དོན་དེའི་ཐད་ལའང་རྒྱ་གར་གཙོས་པའི་དམངས་གཙོ་རྒྱལ་ཁབ་ཚོ་གིས་བོད་སྐོར་སྐད་ཆ་བཤད་རྒྱུ་མང་དུ་འགྲོ་བཞིན་པ་མཐོང་གི་འདུག་ཅེས་དགོངས་ཚུལ་གསུངས་སོང་། China གི aggressive policy make Tibetan diplomacy easier ལབ་ནས་རོ། རྒྱ་ནག་གི་ཅིག་དྲག་པོ་སྒང་ལ་ལངས་ཡས་དེ་བོད་པ་གི་ཌི་པི་ལོ་མ་སི་དེ་རོ་ལས་སླ་པོ་བཟོ་གི་ཡོད་ད་ཐོན་རོ། ད་ཅིག་ལབ་པ་ཡིན་ན་ཁོང་ཚོ་གི་དྲག་པོ་སྒང་ལངས་སོང་པ་ཕར་ཕྱོགས་ཀྱི་མི་དེ་གི་ང་ཚོ་རྒྱལ་ཁབ་དེ་གི་སྣང་བ་འགྲོ་གི་མ་རེད། སྣང་བ་མ་འགྲོ་དུས་ཙམ་པ་ལ་ཁོང་ཚོ་ལ་ང་ཚོ་གི་ཨེ་པྲོ་ཆི་བྱེད་ཡས་དང་ང་ཚོ་གི་སྐད་ཆ་ལ་ཁོང་ཚོ་གི་ཉན་དེ་ལས་སླ་རུ་འགྲོ་གི། གོང་ཞུས་གསར་ལས་ཁང་ནས་རྒྱ་གར་ཕྱི་སྲིད་ལས་ཁུངས་སུ་གནད་དོན་འདི་གི་ཐད་སྙན་སྒྲོན་ཞུས་པའི་སྐབས་དམིགས་བསལ་འདི་ཚོའི་བཀའ་ལན་གནང་མེད་པ་རེད་འདུག་དེ་བཞིན་གོང་དུ་ཞུས་པའི་ས་ཁུལ་དེ་ནི་ས་སྟོང་ཡིན་པ་དང་ལོ་འདིའི་སྤྱི་ཟླ་3པ་ནས་བཟུང་ལས་གཞི་འགོ་བརྩམས་པ་ཞིག་ཡིན་ལུགས་བཀོད་འདུག་པས། རྒྱ་ནག་གཞུང་གིས་བོད་ཀྱི་ས་སྟོང་ཞིག་ལ་ཟླ་ངོ་བདུན་ཙམ་རིང་གོང་ཞུས་སྲུང་སྐར་བརྒྱུད་ནས་གྲོང་ཚོ་འདི་ལྟ་བུ་ཞིག་མཐོང་རྒྱུ་གི་དམག་སྒར་བརྒྱབ་པ་དེ་ནི་མང་པོ་ཞིག་གིས་ཧང་སངས་དང་ཞེད་སྣང་སྐྱེ་ཞིང་སེམས་འཚབ་བྱེད་བཞིན་ཡོད་པ་རེད། རྒྱ་དཀར་ནག་གཉིས་འཁྲུག་རྩོད་ནང་ཚུད་པའི་ལ་དྭགས་ཀྱི་འབྲོག་པ་རྣམས་ཀྱིས་ཀྱང་དེ་སྔ་དགུན་དུས་ར་ལུག་འཚོ་ས་ ད་ཆ་རྒྱ་ནག་གི་དམག་མིས་ས་མཚམས་སུ་བཀག་སྡོམ་གྱིས་འབྲོག་པའི་གི་འཚོ་བ་གི་གནས་བབ་ལ་དོ་ཕོག་ཐེབས་བཞིན་པའི་གནས་ཚུལ་ཡང་ཡོད་པ་རེད། གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་གསར་འགྱུར་མུ་མཐུད་དུ་ཉན་རོགས་ཞུ། བོད་རང་སྐྱོང་ལྗོངས་ཀྱི་མཐོ་རིམ་འགོ་ཁྲིད་ཟུར་པ་ཅང་ཅེ་ཟེར་བ་དེ་ལ་ལྐོག་ཟ་རུལ་སུངས་ཀྱི་མིང་གི་ཐོག་ནས་སྲོག་ཁྲིམས་ཀྱི་ཉེས་ཆད་བཅད་ཡོད་འདུག་དེ་ཡང་ཕྱི་ཟླ་10པའི་ཚེས་12ཀྱི་ཉིན་རྒྱ་ནག་ཐེན་ཅིན་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བ་དེ་གིས། དེ་སྔ་ཕྱི་ལོ་2013གྱི་ལོ་ནས་བཟུང་བོད་ནང་དུ་སླེབས་ནས་བོད་རང་སྐྱོང་ལྗོངས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་སོགས་བྱས་མྱོང་མཁན་རྒྱ་རིགས་ཅང་ཅེ་ཟེར་བ་ལ་ལྐོག་ཟ་རུལ་སུངས་ཀྱི་ཁྲིམས་འགལ་བཅད་ཁྲ་ཡོངས་བསྒྲགས་ཀྱིས་ལོ་2ཕྱིར་འགྱངས་ཀྱི་སྲོག་ཁྲིམས་གཅོད་རྒྱུ་དང་། ཚེ་གང་ཆབ་སྲིད་ཀྱི་དབང་སྒྱུར་མེད་པ་བཟོ་རྒྱུ་གཙོས་པའི་གིས་ཁོ་གིས་ལྐོག་ཟ་བྱས་པའི་གི་རྒྱུ་ནོར་ཚང་མ་ཕྱིར་བསྡུ་དང་གཞུང་བཞེས་གཏོང་རྒྱུ་ཡི་ཉེས་ཆད་བཅད་ཡོད་པ་དང་། ཅང་ཅེ་ཁྲིམས་ལ་སྦྱར་བའི་གི་རྗེས་སུ་ཁོང་གི་ལྐོག་རྔན་དང་འབྲེལ་བའི་གི་བརྗོད་གཞི་གལ་ཆེ་གཞན་ཁག་ཅིག་གི་ཁུངས་སྣེ་མཁོ་འདོན་བྱས་པ་དང་། ཉེས་པ་ཡོད་ཚད་ཇི་མ་ཇི་བཞིན་དུ་ངོས་ལེན་བྱས་ཡོད་པ་ལ་བརྟེན་ནས། ཁྲིམས་ཆད་ཡང་ཙམ་དང་སྲོག་ཁྲིམས་དུས་ཐོག་ཏུ་ལག་བསྟར་མི་བྱེད་པའི་གི་ཉེས་ཆད་བཅད་ཡོད་སྐོར་སོགས་བསྒྲགས་ཡོད་པ་རེད། རྒྱ་ནག་གཞུང་གི་ངོས་ནས་འདི་ལོའི་ཟླ་བ་8པ་ནས་བཟུང་ཅང་ཅེ་གིས་ལྐོག་ཟ་རུལ་སུངས་བྱས་པའི་གི་ཉེས་མིང་གི་འོག་ནས་ཞིབ་བཤེར་བྱེད་བཞིན་ཡོད་པའི་གི་སྐོར་བཀོད་ཡོད་པ་དང་། ཐེན་ཅིན་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཅང་ཅེ་གིས་ཧོང་ཏའོ་ཆུས་དང་ཧྲན་ཏུང་ཞིང་ཆེན། བོད་རང་སྐྱོང་ལྗོངས་སོགས་སུ་ལས་གཉེར་བྱེད་པའི་གི་སྐབས་སུ་ལས་ཀ་གི་གོ་སྐབས་བེད་སྤྱོད་བྱས་ནས་མི་སྒེར་དང་འབྲེལ་ཡོད་ལས་ཁུངས་ལ་གོ་གནས་སྤྲད་པ་དང་ལྐོག་དངུལ་གནང་བ། ས་ཆ་སྒེར་གྱི་བདག་པོ་རྒྱག་པ་དང་ཉོ་ཚོང་སོགས་ཀྱི་ཁྲིམས་འགལ་བྱས་ཡོད་པ་རིགས་རྒྱ་སྒོར་དུང་ཕྱུར་2་ཚེག་25ལྐོག་ཟ་ཁྲིམས་འགལ་བྱས་ཡོད་པ་བཀོད་ཡོད་པ་རེད། བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་རྒྱ་ནག་གཞུང་གི་དཔོན་རིགས་མང་པོ་ཞིག་ལ་ལྐོག་ཟ་རུལ་སུངས་ཀྱི་མིང་གི་ཐོག་ནས་ཉེས་ཆད་དང་ཁྲིམས་བཤེར་བྱེད་བཞིན་ཡོད་པའི་གནད་དོན་གཙོ་བོ་དེ། ཞི་ཅིན་ཕིང་གི་མཐོ་རིམ་འགོ་ཁྲིད་ཀྱི་ཁྲོད་དུ་སྲིད་དབང་འཐབ་རྩོད་ཤུགས་ཆེ་བྱུང་བཞིན་ཡོད་པ་མངོན་གསལ་ཡིན་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ད་འདི་གི་གནད་དོན་གཙོ་བོ་དེ་ད་ཞི་ཅིན་ཕིང་ཁོ་རང་གི་མཐོ་རིམ་གྱི་འགོ་ཁྲིད་ཚོ་གི་ད་སྲིད་དབང་འཐབ་རྩོད་ཀྱི་ད་དེའི་གནས་སྟངས་དེ་ཤུགས་ཆེ་རུ་འགྲོ་ཡ་དང་དེའི་གནས་སྟངས་དེ་ཛ་དྲག་ཆགས་ཀྱི་ཡོད་པ་གི་གནས་སྟངས་ཅིག་མཚོན་གྱི་ཡོད་རེད་བསམ་གྱི་འདུག་ཅང་ཅེ་ཟེར་བ་ཁོ་གིས་བོད་རང་སྐྱོང་ལྗོངས་སྲིད་གཞུང་གི་འགོ་ཁྲིད་གཞོན་པའི་གི་ལས་གནས་གཉེར་བའི་གི་སྐབས་སུ། དེ་སྔོན་ཁོ་རང་ཆིང་ཏའོ་ཉིན་རེ་ཡི་ཚགས་པར་ཁང་གི་གསར་འགོད་པ་ཞིག་ཡིན་དུས། བོད་ནང་གི་གསར་འགྱུར་བརྒྱུད་ལམ་ཁག་གིས་མར་ཁེ་སི་རིང་ལུགས་ཀྱི་གསར་འགྱུར་ལྟ་བ་ཡི་གསར་འགྱུར་འབྲི་སྟངས་སྤྱད་དེ། རྒྱལ་སྤྱི་ཡི་སྟེང་ལ་བོད་སྐོར་དྲིལ་བསྒྲགས་བྱ་རྒྱུ་ལ་ལྷོད་གཡེང་མི་གཏོང་བ་དང་། ཏང་གི་འགོ་ཁྲིད་དབང་ཆ་ལ་སྟངས་འཛིན་ཡང་དག་པ་བྱ་དགོས་པའི་གི་སོགས་ཀྱི་རྩོམ་ཡིག་སྤེལ་བ་དང་སྐད་ཆ་བཤད་པ་སོགས་བྱས་ཡོད་པ་རེད། ཅང་ཅེ་ཟེར་བ་ཁོ་ནི་ཕྱི་ལོ་2013གྱི་ལོ་ནས་བཟུང་བོད་རང་སྐྱོང་ལྗོངས་སྲིད་གཞུང་གི་འགོ་གཙོ་གཞོན་པ་དང་། ཕྱི་ལོ་2015ལོ་ནས་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་འགོ་ཁྲིད་གཞོན་པ་དང་། རང་སྐྱོང་ལྗོངས་འགྲིམ་འགྲུལ་སྐྱེལ་འདྲེན་ལས་ཁུངས་ཀྱི་འགོ་གཙོ། ཕྱི་ལོ་2013ལོ་ནས་བཟུང་བོད་ནང་དུ་སླེབས་ནས་རང་སྐྱོང་ལྗོངས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་དང་། རང་སྐྱོང་ལྗོངས་འགྲིམ་འགྲུལ་སྐྱེལ་འདྲེན་ལས་ཁུངས་ཀྱི་འགོ་གཙོ། བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པ་ཡི་དྲིལ་བསྒྲགས་ལས་ཁུངས་ཀྱི་འགོ་ཁྲིད་བཅས་ཀྱི་ལས་གཉེར་བྱས་ཡོད་པ་རེད་འདུག་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་འཐུས་མི་ཁག་ཅིག་སུད་སི་དང་ཧྥ་རན་སི་གི་ནང་ལ་བོད་དོན་ཞུ་གཏུག་གི་ལས་འགུལ་གྱི་ཆེད་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་ཡོད་པ་རེད་འདུག་དེ་ཡང་ཐེངས་འདིར་སུད་སི་ཁུལ་དུ་བོད་དོན་ཞུ་གཏུག་གི་ལས་འགུལ་གྱི་ཆེད་དུ་གཞུང་འབྲེལ་ཕྱོགས་ཕེབས་ཀྱི་ལས་དོན་གྱི་ནང་ལ་མཉམ་ཞུགས་གནང་མཁན་བོད་མི་མང་སྤྱི་འཐུས་སྲི་ཐར་བློ་བཟང་རྒྱ་མཚོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་བའི་གི་ནང་། ད་རེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་འཐུས་མི་ཚོ་སུད་སི་གྲོང་ཁྱེར་ཇི་ནི་ཝ་གི་ནང་ལ་ཡོད་པའི་གི་བོད་དོན་ཞུ་གཏུག་གི་ལས་དོན་སྤེལ་གནང་རྒྱུ་དང་ཆབས་ཅིག་ཡུལ་དེ་ཡི་ནང་ཡོད་པའི་གི་གལ་གནད་ཆེ་བའི་གི་མི་སྣ་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་རྒྱུ་ཡིན་ལུགས་གསུངས་ཡོད་པ་རེད། ཡང་ཁོང་གིས་བོད་མི་མང་སྤྱི་འཐུས་ཤིག་ཡིན་པའི་གི་ངོས་ནས་བོད་དོན་བདེན་མཐའ་གསལ་ཐབས་སུ་རྒྱལ་སྤྱི་ཡི་ནང་ལ་མུ་མཐུད་ནས་ལས་འགུལ་སྤེལ་དགོས་པ་དེ་གལ་ཆེན་པོ་ཡིན་པའི་གི་སྐོར་གསུངས་ཡོད་པ་རེད། ད་ལྟའི་གི་ལས་གཞི་དེ་གཙོ་བོ་གཅིག་ག་རེ་ཞུས་ན། ད་ང་ཚོ་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་མང་པོ་བྱུང་བའི་སྐབས་ལ་གལ་ཆེ་ཤོས་གཅིག་ད་སྤྱི་འཐུས་ཡིན་པའི་ཆ་ནས་ཨ་ནི་བོད་ཀྱི་འཐབ་རྩོད་དང་བོད་ཀྱི་བདེན་མཐའ་གསལ་ཡ་ལ་ཨ་ནི་འགན་ཅིག་ཡོད་དུས་སྐབས་ལ་ཨ་ནི་ཞུ་གཏུག་དང་དེ་འདྲས་ཀྱི་ལས་འགུལ་བརྩམས་དགོས་འདུག་ལས་འགུལ་བརྩམས་ཡ་དེ་ལ་ཨ་ནི་འཛིན་སྐྱོང་བཀའ་ཤག་ནས་མཐུན་འགྱུར་གནང་བའི་གི་རྗེས་ནས་ཨ་ནི་རྒྱ་གར་གྱི་ས་གནས་མང་པོ་ཅིག་ལ་ད་ལྟ་ཞུ་གཏུག་གི་ལས་འགུལ་དེ་འདྲས་སྤེལ་ཚར་རེད། ཨ་ནི་དེ་དང་མཉམ་དུ་ད་ཨ་རི་ཡོ་རོབ་ད་དེ་ཚོ་མང་པོ་ཅིག་ལ་ལས་འགུལ་སྤེལ་ཐུབ་ན་ཨ་ནི་བོད་པའི་གི་གནད་དོན་དེ་རྒྱལ་སྤྱིའི་སྡིངས་ཆ་ལ་དོ་སྣང་ཤུགས་ཆེ་རུ་འགྲོ་ཡ་གི་ལས་གཞི་འདྲ་བོ་ཆགས་ཡོད་རེད། ཨ་ནི་གཙོ་བོ་དེ་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་དེ་ག་འདྲས་ཡིན་མིན་དེ་ངོ་སྤྲོད་བྱས་ཏེ་སྤྱི་འཐུས་ཡིན་པའི་ཆ་ནས་འདི་འགན་ཆགས་ཀྱི་ཡོད་དུས་སྐབས་ལ་དེ་ངོ་སྤྲོད་བྱས་ཀྱི་ལས་གཞི་ཞིག་རེད། སྤྱིར་སུད་སི་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་མཁན་བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཏོང་རིན་ཆེན་རྒྱལ་མཚན་ལགས་དང་། སྤྱི་འཐུས་སྲི་ཐར་བློ་བཟང་རྒྱ་མཚོ་ལགས། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་བཅས་ནས་ཕྱི་ཟླ་10པའི་ཚེས་16གི་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ལྡི་ལི་རུ་ཕེབས་རྒྱུ་དང་། དེ་ནས་ཕྱི་ཚེས་18ཀྱི་ཉིན་ལྡི་ལི་ནས་སུད་སི་གྲོང་ཁྱེར་ཇི་ནི་ཝ་ནང་འབྱོར་རྒྱུ་དང་། དེ་ནས་མུ་མཐུད་དེ་ཉིན་གྲངས་5གི་རིང་ཇི་ནི་ཝ་དང་ཛུ་རིག་གཉིས་ཀྱི་ནང་ལ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་རྒྱུ་ཡིན་པ་རེད་འདུག་རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། མཐའ་མཇུག་ཏུ་ཕ་ཡུལ་ཞེས་པའི་ལེ་ཚན་དེ་བསོད་ནམས་ལྷ་མོ་གིས་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས་ཞུ། གཞིས་བྱེས་གཉིས་སུ་གནས་པའི་རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་ཕ་ཡུལ་ལེ་ཚན་གཙོ་སྐྱོང་བྱེད་མི་བསོད་ནམས་ལྷ་མོ་ཡིན། འདི་ལོའི་ཕྱི་ཟླ་7པར་རྒྱ་ནག་གཞུང་གིས་བོད་མདོ་སྨད་མགོ་ལོག་ཁུལ་རྭ་རྒྱ་གྲོང་རྡལ་དུ་ཡོད་པའི་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་བཙན་གྱིས་སྒོ་བརྒྱབ་པའི་རྗེས། དེ་སྔ་སློབ་གྲྭ་དེར་ལས་ཀ་བྱེད་མྱོང་མཁན་རྒྱ་རིགས་བུད་མེད་ཞིག་གིས། 不明白ཞེས་པའི་རྒྱ་སྐད་ཀྱི་ལས་རིམ་ཞིག་ལ། ཁོ་མོ་དེ་སྔ་སློབ་གྲྭ་དེར་ཡོད་པའི་སྐབས་ཀྱི་གནས་སྟངས་དང་། གཞན་བོད་ཁུལ་གྱི་དངོས་ཡོད་གནས་ཚུལ་མང་པོ་ཞིག་ངོ་སྤྲོད་གནང་འདུག་པ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་རྒྱུ་ཡིན། 大家好，我当时是在中国国内的一个公益机构工作，当时去这个集美建价民族职业学校，是为了给他们提供一些技术支持。 གོང་ཞུས་རྒྱ་རིགས་བུད་མེད་དེ་ཕྱི་ལོ་2018ལོར་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་དུ་སོང་ཡོད་པ་དང་། སྐབས་དེར་ཁོ་མོའི་ལས་ཀ་གཙོ་བོ་ནི་གློག་ཀླད་བཟོ་བཅོས་རྒྱག་རྒྱུ་དང་དེ་བཞིན་དྲ་རྒྱའི་ལག་རྩལ་པ་ཞིག་ཡིན་པ་རེད། ཁོ་མོས་ངོ་སྤྲོད་གནང་བ་ལྟར་ན། སློབ་གྲྭ་དེ་ལ་དམའ་འབྲིང་དང་མཐོ་འབྲིང་གཉིས་ཀ་ཡོད་ཅིང་། ཁྱོན་བསྡོམས་པས་སློབ་མ་1000ལྷག་ཡོད་པ་རེད། སློབ་གྲྭ་དེའི་ནང་སློབ་མ་རྒན་གཞོན་གཉིས་ཀ་ཡོད་ཅིང་། ཉུང་མཐར་ཡང་སློབ་མ་ཡོངས་ཀྱི་སུམ་ཆ་གཅིག་ལྷག་དགེ་འདུན་པ་ཡིན་པ་རེད་ལ། དེ་བཞིན་དགེ་རྒན་ཡང་ཕྱེད་ཀ་ལྷག་ཞིག་དགེ་འདུན་པ་ཡིན་པ་རེད། 他们是一个僧俗共学、僧俗混校的一个教学的模式，我还是觉得很新颖的。有很多老师都是什么著名佛学院毕业的那种高僧大德。 གོང་ཞུས་རྒྱ་རིགས་བུད་མེད་དེས་མུ་མཐུད་དུ་འགྲེལ་བརྗོད་གནང་བར་ལྟར་ན། སློབ་གྲྭ་དེ་ཉིད་ཀྱི་དཔལ་འབྱོར་ཡོང་ཁུངས་གཙོ་བོ་ནི། སློབ་གཙོ་རྭ་རྒྱ་འཇིགས་མེད་རྒྱལ་མཚན་མཆོག་གིས་སློབ་གྲྭ་ཡོད་སའི་འབྲོག་ཁུལ་དེ་རང་ལ། མང་ཚོགས་ཀྱི་ནང་འོ་མའི་ཐོན་ལས། གངས་ལྗོངས་གཅེས་ནོར། ཚད་ཡོད་ཐོན་གཉེར་ཞེས་པ་ཞིག་བཙུགས་ཡོད་པ་དེ་ནས་ཡོང་གི་ཡོད་ཅིང་། དེ་སྔ་ས་གནས་ཀྱི་ཐོན་ཁུངས་ཕྱི་ཡི་རྒྱལ་ཁབ་ལ་བཙོངས་ནས་ཡོང་སྒོ་གང་འཚམ་ཡག་པོ་བཟོ་གི་ཡོད་ཀྱང་། མཐར་ཕྱི་ཡི་རྒྱལ་ཁབ་ལ་བཙོང་མི་ཆོག་པ་བཟོས་ཡོད་པ་དང་། ཕྱི་ཡི་རྒྱལ་ཁབ་ཀྱི་རོགས་དངུལ་ཡང་ལེན་མི་ཆོག་པ་བཟོས་ཡོད་པས། འོ་མའི་ཐོན་ཁུངས་འདི་དག་རྒྱ་ནག་རྒྱལ་ནང་དུ་བཙོང་གི་ཡོད་པ་རེད་ལ། གཞན་རྭ་རྒྱ་འཇིགས་མེད་རྒྱལ་མཚན་མཆོག་གིས་རྒྱ་ནག་ནང་ལོགས་ཀྱི་ཐེབས་རྩ་འདྲ་མིན་ནས་རོགས་དངུལ་ཐབས་ཤེས་གནང་ཡོད་པ་དང་། གནས་ཚུལ་ངོ་སྤྲོད་གནང་མཁན་བུད་མེད་ཁོང་ཡང་ཐེབས་རྩ་ཁང་ཞིག་བརྒྱུད་ནས་སློབ་གྲྭ་དེར་ཡོང་ཡོད་པ་རེད། 我去的时候，其实已经是这个NGO的这个法条规定，已经不能接收国外的钱了，所以我当时接触的都是国内的一些基金会和公益组织，我也是其中之一，所以才派到当地去做一个资助的。 ཡང་ཁོང་གིས་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་ལ་སློབ་གྲྭ་གཞན་དང་མི་འདྲ་བའི་ཁྱད་ཆོས་མང་པོ་ཞིག་ཡོད་པ་ངོ་སྤྲོད་གནང་ཡོད་པའི་ནང་དུ། སློབ་གྲྭ་དེ་ཉིད་ཀྱི་བསླབ་གཞི་མང་པོ་ཞིག་ནི་སློབ་གྲྭ་དེ་ཉིད་ཀྱི་དགེ་རྒན་ཚོས་བོད་རང་གི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་རིག་གནས་དང་འབྲོག་ཁུལ་གྱི་རིག་གནས་སོགས་གཞི་ལ་བཞག་ནས་བསྒྲིགས་པ་དང་། དེ་དག་ཚུལ་ལྡན་གྱི་པར་སྐྲུན་བྱས་ནས་བཟོས་ཡོད་པ་རེད་ལ། དེ་བཞིན་ཚད་མ་རིག་པའི་སློབ་ཚན་ཡོད་པས་མ་ཚད། ཉིན་རེར་ཆུ་ཚོད་ཕྱེད་ཀ་ཅན་གྱི་སློབ་ཐུན་གཉིས་ལ་ཚད་མ་རིག་པའི་རྟགས་གསལ་གཏོང་གི་ཡོད་པ་དང་། དེ་ཡང་བོད་རྒྱ་དབྱིན་གསུམ་གྱི་ནང་དུ་རྟགས་གསལ་གཏོང་གི་ཡོད་པ་རེད། 而且他们这个辩论比赛不仅是有藏语的，也有汉语的和英语的辩论比赛。 གཞན་སྐར་རྩིས་རིག་པ་ཡང་ཁྲིད་ཀྱི་ཡོད་པ་སོགས་ཁོང་ཚོའི་བསླབ་གཞི་ཡི་ཤེས་བྱ་ཧ་ཅང་གི་ཕུན་སུམ་ཚོགས་པོ་ཡོད་པ་གསུངས་འདུག། 我发现他们的这个知识是非常广博的，从这个角度上面来说，我觉得他们的这个知识体系其实是和我们非常非常不一样的。 གཞན་སློབ་གྲྭ་དེའི་སློབ་མ་རྣམས་ནི་སློབ་གྲྭ་གཞན་ལྟར་ཡིག་རྒྱུགས་འཕྲོད་པའི་ཆེད་དུ་སློབ་སྦྱོང་བྱེད་ཀྱི་མེད་པར། ཤེས་ཡོན་ལ་དངོས་གནས་སྤྲོ་བ་དང་ཤེས་ལྡན་པར་སེམས་གཏིང་ནས་གུས་བརྩི་ཆེན་པོ་བྱེད་ཀྱི་ཡོད་པ་རེད་ལ། དེ་བཞིན་སློབ་གྲྭ་དེའི་སློབ་མ་རྣམས་ལ་གོ་སྒྲིག་གི་ནུས་པ་ཆེན་པོ་ཡོད་དེ། སློབ་གྲྭའི་ལུས་རྩལ་འགྲན་ཚོགས་དང་ཤེས་བྱའི་འགྲན་བསྡུར། དེ་བཞིན་ཐ་སྙད་གསར་པའི་འགྲན་བསྡུར་སོགས་ཚང་མ་སློབ་མ་རང་གིས་གོ་སྒྲིག་བྱེད་ཀྱི་ཡོད་པ་དེ་ནི་ཧང་སང་དགོས་པ་ཞིག་རེད་ཅེས་བརྗོད་འདུག། 但是这所学校的学生，我觉得他们对知识本身的了解和尊重，和比他们更有知识的人，就比如说像学长或者是老师，他们那种尊重、那种向往，我觉得是让我感觉非常非常不一样的。还有一个很大的不同是，这所学校学生的自己组织的能力特别强。 རྩ་བའི་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་གི་སློབ་མ་རྣམས་ཀྱང་ལོ་10་གྲངས་ཀྱི་བྱིས་པ་གཞན་ལྟར་གློག་ཆས་ཀྱི་རྩེད་མོ་རིགས་ལ་ཧ་ཅང་དགའ་པོ་ཡོད་པ་དང་། དེང་དུས་ཀྱི་ཚན་རིག་ལག་རྩལ་ལ་ཡང་སྤྲོ་བ་ཆེན་པོ་ཡོད་པས། སློབ་གྲྭ་དེའི་ཆེད་ལས་གློག་ཀླད་རིག་པ་དང་གློག་བརྙན་པར་སྐྲུན་གཉིས་ལ་སློབ་མ་ཚོས་དགའ་མོས་ཆེན་པོ་བྱེད་ཀྱི་ཡོད་པ་རེད། ཁོ་མོ་ཐོག་མར་སློབ་གྲྭ་དེར་སོང་བའི་སྐབས་སུ་བོད་ཀྱི་འབྲོག་ཁུལ་ཡིན་པས་ཅུང་རྗེས་ལུས་ཡིན་གྱི་རེད་བསམ་ཡང་། སློབ་གྲྭ་དེའི་སློབ་མ་མང་ཆེ་བས་ཀུ་ཤུ་རྟགས་ཅན་གྱི་གློག་ཀླད་དང་ཁ་པར་བེད་སྤྱོད་བྱེད་ཀྱི་ཡོད་པ་དང་། དེ་ནི་ཁོང་ཚོ་འབྱོར་ཕྱུག་ཆེ་བས་མ་ཡིན་པར། སྐབས་དེ་དུས་ཀུ་ཤུ་རྟགས་ཅན་གྱི་གློག་ཀླད་དང་ཁ་པར་གཅིག་པུའི་ནང་བོད་ཡིག་བེད་སྤྱོད་གཏོང་ཐུབ་ཀྱི་ཡོད་པས་རེད་ཅེས་ངོ་སྤྲོད་གནང་འདུག། 他们很多人用苹果电脑的原因，并不是因为他们很有钱，是因为那个时候只有苹果电脑有藏文输入法。 ཡང་ཁོ་མོ་སློབ་གྲྭ་དེར་ཡོད་པའི་སྐབས་སུ་སློབ་གྲྭའི་ངོས་ནས་དྲ་རྒྱའི་སྤྱི་སྟེགས་ཤིག་བཟོ་དགོས་བསམ་ཡང་སྐབས་དེར་རྒྱ་ནག་གི་དྲ་རྒྱའི་བརྒྱུད་ལམ་དུ་བོད་ཡིག་བཀོལ་སྤྱོད་བྱེད་ཆོག་ས་མེད་པའི་ཁར། རྒྱ་ནག་གི་བརྙན་པར་སྤེལ་སའི་དྲ་ཚིགས་བི་ལི་བི་ལི་དང་ཐེང་ཞུན་བརྙན་པར་དྲ་ཚིགས་སོགས་སུ་བོད་ཡིག་གི་བརྙན་པར་བཀོད་ཐུབ་ཀྱི་མེད་ཅིང་། 就基本上任何的我们一个藏人在唱歌跳舞，弹着这个他们藏族人的这个扎念这个乐器的这种视频都没有办法上传，都会被审核，都会被拒绝发布。 ཐ་ན་བོད་མི་ཞིག་གིས་བྲོ་འཁྲབ་པ་དང་སྒྲ་སྙན་གཏོང་བ་སོགས་ཀྱི་བརྙན་ཙམ་ཡང་ཞིབ་བཤེར་བྱས་ནས་དྲ་ལམ་དུ་སྤེལ་རྒྱུའི་ཆོག་མཆན་སྤྲོད་ཀྱི་མེད་པའི་གནས་སྟངས་ཐབས་སྐྱོ་པོ་ཞིག་གི་འོག་ཏུ། ཁོ་མོས་སློབ་གྲྭ་དེ་ལ་བརྙན་པར་ཡོད་སའི་དྲ་ཚིགས་ཤིག་བཟོས་ཡོད་པ་བརྗོད་འདུག། ཡང་ཁོང་གིས་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་ནས་སློབ་མཐར་སོན་པའི་སློབ་མ་རྣམས་ཀྱི་ཁྲོད་དགེ་རྒན་དང་ཚོང་པ། གཞུང་ཞབས་པ། དེ་བཞིན་མུ་མཐུད་ཕྱིའི་རྒྱལ་ཁབ་ཏུ་སློབ་གཉེར་བྱེད་བཞིན་པ་སོགས་ལས་གནས་འདྲ་མིན་གྱི་ཐོག་ཡོད་པ་དང་། ལྷག་པར་དུ་སློབ་གྲྭ་དེ་ནས་སློབ་མཐར་ཕྱིན་པའི་སློབ་མའི་ནང་བོད་ཀྱི་སྲོལ་རྒྱུན་རིག་གནས་སྲུང་བྱ་དེ་གལ་ཆེན་པོར་བརྩིས་ནས་དེའི་ཐད་ཀྱི་བྱ་བ་གཉེར་མཁན་ཡང་མང་པོ་ཡོད་པ་འགྲེལ་བརྗོད་གནང་འདུག། 我会觉得我认识的这个学校的毕业生里面，大家更偏向于去做一些保护传统文化的工作，因为大家可能会对保护自己民族文化会有更多的意识。 ཡང་ཁོང་གིས་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་ནི་མི་རིགས་ཀྱི་རིག་གནས་གཙིགས་སུ་འཛིན་མཁན་ཞིག་ཡིན་པ་ལས་རྒྱལ་ཁབ་དང་ཆབ་སྲིད་ཀྱི་གནད་དོན་རྩ་བ་ནས་གླེང་གི་མེད་པར། སློབ་ཚན་གྱི་སྐབས་སུ་རིག་གནས་སློབ་རྒྱུ་རང་གི་སྟེང་དུ་ཤུགས་རྒྱག་གི་ཡོད་པ་རེད། ཡིན་ནའང་སློབ་གྲྭའི་སློབ་ཁང་ནང་དུ་རྒྱ་ནག་གི་རྒྱལ་དར་དང་རྒྱ་ནག་གི་འགོ་ཁྲིད་ཚོའི་པར་སྦྱར་ཡོད་ཅིང་། དེ་ལྟར་བྱེད་དགོས་དོན་ནི་ས་གནས་སློབ་གསོ་ལས་ཁུངས་ཀྱིས་ནམ་རྒྱུན་ཞིབ་བཤེར་འདྲ་མིན་བྱེད་ཀྱི་ཡོད་པ་དང་། 当时我在学校的时候就有听说，这个地方的教育局在想尽一切办法，找各种各样的借口，想把这个学校关掉。所以他们其实是非常配合教育局，教育局说啊，你们这个东西不行，需要整改，那他们就马上配合教育局去做整改。 ཁོ་མོ་སློབ་གྲྭ་དེར་ཡོད་པའི་སྐབས་ནས་གོ་ཐོས་ལྟར་ན། ས་གནས་སློབ་གསོ་ལས་ཁུངས་ཀྱིས་སློབ་གྲྭ་དེ་སྒོ་རྒྱག་རྒྱུའི་ཐབས་ཤེས་འདྲ་མིན་བྱེད་ཀྱི་ཡོད་པ་དང་། ཡིན་ནའང་སློབ་གྲྭའི་ངོས་ནས་སློབ་གསོ་ལས་ཁུངས་ཀྱིས་འགྲིག་མེད་པར་འཇོག་པའི་རིགས་ཚང་མར་འགྱུར་བ་བཏང་ནས་མཉམ་ལས་གང་ཐུབ་བྱེད་ཀྱི་ཡོད་པ་ཡང་བརྗོད་འདུག། གོང་ཞུས་རྒྱ་རིགས་བུད་མེད་དེ་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་དུ་ལས་ཀ་བྱེད་དུ་སོང་ནས་དུས་ཡུན་གང་འཚམ་སོང་བའི་རྗེས། རིམ་གྱིས་སློབ་གྲྭ་དེའི་ནང་གི་སློབ་མ་དང་དགེ་ལས་ཚོའི་ཡིད་ཆེས་ཐོབ་ནས། ཁོ་མོར་བོད་མི་ཚོའི་འཚོ་བའི་ཁྲོད་ཀྱི་སྟབས་མི་བདེ་བའི་གནད་དོན་མང་པོ་ཞིག་བཤད་ཡོད་པའི་ནང་དུ། ཁོ་མོའི་ལས་རོགས་དགེ་འདུན་པ་ཞིག་གིས། ཁྱོད་ལ་ཕྱི་སྐྱོད་ལམ་ཡིག་ཡོད་པས་འཛམ་གླིང་གི་ས་ཕྱོགས་གང་སར་འགྲོ་ཐུབ་ཀྱི་རེད། ལྷ་སར་ཡང་འགྲོ་ཆོག་གི་རེད། ཡིན་ནའང་ང་ནི་ལྷ་སར་ཡང་འགྲོ་ཐུབ་ཀྱི་མ་རེད་ཅེས་བརྗོད་འདུག། སྐབས་དེར་ཁོ་མོའི་སེམས་སུ་བོད་མི་རྣམས་ལྷ་སར་འགྲོ་རྒྱུ་དེ་ནི་ལུགས་དང་མཐུན་པ་ཞིག་རེད་བསམ་ནས་ཡིད་མ་ཆེས་པ་ལྟ་བུ་བྱུང་ཡང་། ཁོང་ཚོའི་ཐོབ་ཐང་དཔང་ཡིག་བརྟག་དཔྱད་ཀྱི་འཕྲུལ་ཆས་ལ་བརྡར་བའི་སྐབས་སུ་གྲྭ་པ་ཡིན་པ་ཤེས་ནས་འགྲོ་བཅུག་གི་མེད་པའི་གནད་དོན་ཤེས་རྟོགས་བྱུང་ཡོད་པ་བརྗོད་འདུག། ཡང་རྒྱ་རིགས་བུད་མེད་དེས་བོད་ནང་བསྡད་པའི་སྐབས་ཀྱི་ཉམས་མྱོང་གཞི་བཞག་གི་ཐོག་ནས། བོད་མི་རྣམས་ཀྱིས་རྒྱ་མི་རིགས་དང་རྒྱ་ནག་རྒྱལ་ཁབ་ལ་དམིགས་བསལ་གྱི་ལྟ་སྟངས་མེད་མོད། འོན་ཀྱང་སྲིད་གཞུང་གི་ངོས་ནས་ཁོང་ཚོའི་ཐོག་ལག་བསྟར་བྱེད་བཞིན་པའི་སྲིད་ཇུས་ཁག་ཅིག་ལ་འུ་ཐུག་གི་ཡོད་ཅིང་། དེ་ཡང་དཔེར་ན་རྒྱ་ནག་གཞུང་གིས་བོད་ནང་ལོ་18་མན་ཆད་ཀྱི་བྱིས་པ་གྲྭ་པ་བྱེད་བཅུག་གི་མེད་པ་དང་། དེ་བཞིན་བོད་ཀྱི་བྱིས་པ་རྣམས་ལ་བོད་སྐད་སྦྱོང་བཅུག་གི་མེད་ཅིང་། བོད་ནང་གི་ཕ་མ་མང་པོས་རང་གི་བྱིས་པ་རྒྱ་ནག་གཞུང་གི་སློབ་གྲྭར་བཏང་བའི་རྗེས་རྒྱ་སྐད་མ་གཏོགས་བཤད་མི་ཤེས་པར་འགྱུར་བའི་གནས་ཚུལ་མང་པོ་ཞིག་གོ་ཐོས་བྱུང་ཡོད་པ་ཡང་ངོ་སྤྲོད་གནང་འདུག། ཁོ་མོ་སློབ་གྲྭ་དེར་ཡོད་པའི་སྐབས་ནས་མི་རྣམས་ཀྱིས་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་ནི་བོད་སྐད་ཡིག་གི་ཐོག་ནས་སློབ་ཁྲིད་བྱེད་སའི་སློབ་གྲྭ་གཅིག་པུ་དེ་ཡིན་པར་བརྗོད་ཅིང་། དེ་མིན་བོད་ཁུལ་གྱི་གཞུང་གཉེར་སློབ་གྲྭ་ཁག་ཚང་མའི་ནང་གཟའ་འཁོར་གཅིག་ལ་བོད་ཡིག་གི་སློབ་ཚན་གཅིག་ཙམ་ཡོད་པ་ལས། གཞན་ཨང་རྩིས་དང་ལོ་རྒྱུས་སོགས་ཚང་མ་རྒྱ་སྐད་དུ་ཁྲིད་བཞིན་ཡོད་པ་ངོ་སྤྲོད་གནང་འདུག། 所以这个其实并不是仅仅关于用哪一种语言教学的问题，是关于他们民族自己传统的这种生活方式受到了很大的打压和侵害。 བོད་མི་རིགས་ཀྱི་སྲོལ་རྒྱུན་རིག་གནས་འདི་ཉིད་བོད་སྐད་ཡིག་ལ་རྟེན་ཅིང་འབྲེལ་ནས་ཡོད་པས། གལ་ཏེ་བོད་ཀྱི་སྐད་ཡིག་ལ་སློབ་གཉེར་བྱེད་མ་བཅུག་ན། བོད་མི་རིགས་ཀྱི་རིག་གནས་འདི་མི་རབས་རྗེས་མར་བརྒྱུད་སྤེལ་བྱེད་ཐུབ་ཀྱི་མེད་པས། དེ་ནི་སྐད་ཡིག་གང་འདྲ་ཞིག་གི་སློབ་ཁྲིད་བྱེད་མིན་གྱི་གནད་དོན་ཙམ་མིན་པར། དེ་ནི་བོད་མི་རིགས་ཀྱི་སྲོལ་རྒྱུན་གྱི་འཚོ་བ་སྐྱེལ་སྟངས་ལ་རྡོག་རོལ་དང་བཙན་གནོན་ཤུགས་ཆེ་ཕོག་པ་ཞིག་རེད་ཅེས་བརྗོད་འདུག། ཡང་གོང་ཞུས་རྒྱ་རིགས་བུད་མེད་དེས་བོད་ནང་གི་བོད་མི་རྣམས་ཀྱིས་དབྱར་རྩྭ་དགུན་འབུ་དང་ཡུལ་སྐོར་གྱི་ཚོང་ལས་སོགས་ལ་བརྟེན་ནས་དཔལ་འབྱོར་གྱི་གནས་སྟངས་གང་ལ་གང་འཚམ་ཡག་པོ་ཡོད་ཀྱང་། ཁོང་ཚོའི་རིག་གཞུང་དང་ལྷག་པར་དུ་ལོ་ལྟར་ཕྱི་ཟླ་3་པའི་ནང་བོད་ས་ཡོངས་སུ་དོ་དམ་ནན་མོ་བྱེད་ཀྱི་ཡོད་པའི་གནས་སྟངས་ཧ་ཅང་ཚབས་ཆེན་ཡིན་པ། ཁོང་མོ་བོད་ལ་སོང་བའི་རྗེས་གཞི་ནས་ཤེས་རྟོགས་བྱུང་ཡོད་པ་ཡང་འགྲེལ་བརྗོད་གནང་འདུག། 但是他们的这种文化上面，包括他们每年3月份的传统的藏区严管月被打压，也非常的严重。所以这些东西都是我在去藏区之前没有经历过的。 དེ་ཡང་ཁོ་མོ་ཐེངས་ཤིག་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་དུ་འགྲོ་རྒྱུར་རྔ་བ་བོད་རིགས་རང་སྐྱོང་ཁུལ་བརྒྱུད་ནས་སོང་སྐབས། ཏག་ཏག་ཕྱི་ཟླ་3་པ་ཡིན་པས། རྔ་བའི་སྲང་ལམ་ཡོངས་སུ་དྲག་ཆས་གྱོན་ཡོད་མེད་གཉིས་ཀའི་ཉེན་རྟོག་པས་ཁེངས་ཡོད་པ་བརྗོད་འདུག། སྐབས་དེར་ཁོ་མོ་འདུག་སའི་མགྲོན་ཁང་དེའི་ནང་དུ་ཡང་རྒྱ་རིགས་སྐྱེས་པ་མང་པོ་ཞིག་ཡོད་པ་དེ་དག་དང་ཁ་བརྡ་བྱེད་པའི་སྐབས་སུ། ཁོང་ཚོས་འདིར་ཚང་མ་ང་ཚོའི་མི་རེད། ཁྱེད་རང་བློ་བདེ་པོ་བྱས་ན་འགྲིག་གི་རེད་ཅེས་བརྗོད་ཡོད་པས། རྗེས་ལ་ཁོ་མོས་ཤེས་ནས་མི་དེ་དག་ཚང་མ་ཁྲིན་ཏུའུ་ནས་རྔ་བར་ཕྱི་ཟླ་3་པའི་དོ་དམ་དམ་དྲག་གི་ཆེད་དུ་ཡོང་བའི་ཉེན་རྟོག་པ་ཡིན་པ་ཤེས་རྟོགས་བྱུང་ཟེར། རྔ་བ་ནི་རང་ལུས་མེར་སྲེག་བྱུང་སའི་ས་ཁུལ་ལྟེ་བ་ཞིག་ཡིན་པ་དང་། གཞུང་གིས་བོད་མི་ཚོས་ཁ་བྲལ་གྱི་ལས་དོན་སྤེལ་གྱི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་ཅིང་། ཡིན་ནའང་དོན་དངོས་ཐོག་རང་ལུས་མེར་སྲེག་གཏོང་མཁན་བོད་མི་མང་པོའི་ཁ་ཆེམས་ཀྱི་ནང་བོད་རྒྱ་མི་རིགས་འཆམ་མཐུན་བྱེད་དགོས་པའི་ནང་དོན་འཁོད་ཡོད་པ་ཡང་ཁོ་མོ་ས་གནས་སུ་ཡོད་པའི་སྐབས་གཞི་ནས་ཤེས་རྟོགས་བྱུང་ཞེས་བརྗོད་འདུག། འདི་ལོའི་ཕྱི་ཟླ་7་པའི་ནང་རྒྱ་ནག་གཞུང་གིས་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་བཙན་གྱིས་སྒོ་བརྒྱབ་པའི་གནས་ཚུལ་ཐོས་སྐབས། ཁོ་མོ་ཡང་བོད་མི་ཚོ་ལྟར་ངུ་ཤོར་སོང་ཟེར། ལྷག་པར་དུ་སློབ་མ་རྣམས་སློབ་གྲྭ་སྒོ་བརྒྱབ་པར་སེམས་སྡུག་གིས་ངུ་བཞིན་པའི་བརྙན་པར་སྤེལ་བ་ཁག་གི་ཐོག་སེམས་ལ་གཡོ་འགུལ་ཐེབས་པའི་མཆན་མང་པོ་བཀོད་ཡོད་ཀྱང་། རྗེས་སུ་དེ་དག་ཚང་མ་ལྟ་མི་ཐུབ་པ་བཟོས་ཡོད་པས་མ་ཟད། བརྙན་སྤེལ་མཁན་དང་མཆན་འགོད་མཁན་མང་པོ་ཞིག་ཉེན་རྟོག་ལས་ཁུངས་སུ་འབོད་སྐུལ་བྱས་ཏེ། ཁས་ལེན་ཡི་གེ་སྤྲད་བཅུག་པ་དང་མི་འདོད་པ་ག་རེ་འདུག་ཟེར་ནས་སྡིགས་ར་བསྐུལ་ཡོད་པ་ཡང་གསུངས་འདུག། 但是他的这个评论很多都被删掉了，然后很多人写评论或者转发这个视频的人都会就直接被叫到公安局去，让他写保证书，训斥他为什么是你有什么不满的。 དེ་ཡང་ཁོ་མོའི་སེམས་ལ་ཚོར་བ་ཆེ་ཤོས་སྟེར་བའི་མཆན་ཞིག་ནི། ང་ཚོ་རྭ་རྒྱ་གྲོང་སྡེ་ལ་སློབ་གྲྭ་འདི་མ་གཏོགས་གང་ཡང་མེད་མོད། ད་ཆ་སློབ་གྲྭ་འདི་ཡང་སྒོ་བརྒྱབ་ནས་ང་ཚོ་ལ་ཅི་ཡང་ལྷག་ཡོད་མ་རེད། རྭ་རྒྱ་གྲོང་རྡལ་གྱི་མི་ཚང་མ་ངུ་བཞིན་འདུག། མགོ་ལོག་ཁུལ་ཡོངས་ཀྱི་མི་རྣམས་ངུ་བཞིན་འདུག། བོད་ས་ཡོངས་ཀྱི་མི་རྣམས་ངུ་བཞིན་འདུག། གལ་ཏེ་ལོ་ངོ་10་ལྷག་གི་སྔོན་དུ་ཡིན་ན་ང་ཚོ་ཁྲོམ་གཞུང་ལ་སོང་ནས་ངོ་རྒོལ་བྱེད་སྲིད། ཡིན་ནའང་ད་ཆ་ང་ཚོས་ཅི་ཡང་བྱེད་ཕོད་ཀྱི་མི་འདུག། ད་ཆ་ང་ཚོ་སྐད་ཤུགས་ཅུང་ཆེ་ཙམ་བྱས་ནས་ངུས་ན་ཡང་གཞན་གྱིས་གོ་རྒྱུར་སྐྲག་གི་འདུག་ཞེས་པ་སོགས་ཡ་ང་བའི་མཆན་མང་པོ་ཞིག་བཀོད་ཡོད་པ་འགྲེལ་བརྗོད་གནང་འདུག། 我现在什么都不敢做，我们现在连哭得大声一点都怕被别人听见了，就是那种特别特别无力的感觉，很多人都是这样子。 དེ་བཞིན་ཁོ་མོ་དང་འབྲེལ་བ་ཡོད་པའི་དགེ་རྒན་ཚོས་བརྗོད་ན། སློབ་གྲྭ་སྒོ་བརྒྱབ་པའི་ཉིན་དེ་དག་གི་རིང་ཁ་པར་མང་པོ་ཡོང་གི་ཡོད་པ་དང་། ཕར་ཕྱོགས་ནས་སྐད་ཆ་ཚིག་གཅིག་གཉིས་ལས་བཤད་མི་ཐུབ་པར་ངུ་གི་ཡོད་པ་དང་། དགེ་རྒན་ཚོས་ཀྱང་ཁ་པར་ཁ་མ་བཀག་པར་ཁོང་ཚོའི་ངུ་སྐད་ལ་ཉན་ནས་སྡོད་ཀྱི་ཡོད་པ་དེ་ནི། ཅི་འདྲའི་རོགས་མེད་དང་ནུས་མེད་ཀྱི་གནས་སྟངས་ཡ་ང་བ་ཞིག་རེད་ཅེས། དེ་སྔ་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་དུ་ལས་ཀ་བྱེད་མྱོང་མཁན་རྒྱ་རིགས་བུད་མེད་ཞིག་གིས། 不明白ཞེས་པའི་རྒྱ་སྐད་ཀྱི་ལས་རིམ་ཞིག་ལ་ངོ་སྤྲོད་གནང་འདུག་པ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མི་བསོད་ནམས་ལྷ་མོ་ཡིན། ཨ་ ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ངོ་སྤྲོད་ཞུ་ཐེངས་དེ། དེ་རིང་གི་རྩོམ་སྒྲིག་འགན་འཛིན་དོན་གྲུབ་རྣམ་རྒྱལ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ།